སྤྱི་པའི་གི་གནད་དོན་གྱི་ཐོག་ལ་ཡ། ཨ་ནི་ཅིག་མ་མཐུན་པ་དེ་འདྲ་བྱུང་པའི་སྐབས་ལ་ཡ། འདི་སྒེར་གྱི་འཁོན་འཛིན་ལ་ཡ་འགྱུར་འགྲོ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ཁོ་ག་ཁ་པི་ཉི་ཟེར་མོ་དེ་ག་ཅིག་གི་མདོ་སྨད་ཉི་ཟེར་གི་ཡ་ར་མོ་བ་ག་སྣ་ཟེར་ག་ཅིག་གི་མདོ་སྨད་མང་ས་ས་ཐོན་ཐོག་མདོ་སྨད་ཉི་ཟེར་སྙིང་ཁོག་རྒྱ་གི་ནང་ནས་ཡོང་ན་ཡ་ར་སྙིང་ཁོག་རྒྱ་གི་ནང་ནས་སྐུ་ཡི་རྒྱག་རྒྱག་དེ་ཚོགས་པ་ནང་ནས་སྒོར་མོ་སུས་འགྲོ་རྒྱུ་ཟེར་མེད་ག་ད་ཁྱོད་སྲིད་སྐྱོང་བློ་བཟང་སེང་གེ་ཡ་ཁྱོད་འདི་ནས་ཁ་བཏང་ཁྱོད་ཁ་ཆག་གཏོང་ན་སྐོར་གྱི་ཁྱོད་ཆ་ཚིག་བཤད་རྒྱུ་ག་གི་ཁྱོད་ཁྱི་གི་སྐད་ཆ་མ་རེད་པས་གོ། སྲིད་སྐྱོང་གི་ཁྱིམ་ཡག་པ་ཡིན་ད། ཁྲ་སོ་སོ་རྫིག་རིག་རིག་བཏང་རྒྱུ་འོ་ནི་གཉིས་ཀི་བཏང་རྒྱུ་འོ་ནི་གཉིས་ཁ་བ་ཡོད་ནི། ངས་ཆ་ག་མདོ་སྨད་པ་ཆ་ག་འདི་བ་ཚ་འགྲོ་ས་འདུག་ས་ཡོད་ནི་ཡིན་ཅག་ནི། འདི་ལོ་10་སྔ་ན་ག་ཟམ་གདོང་རིན་པོ་ཆེ་གི་ལོ་10་བི་ཁ་ནི་རེད། ཨ་ཁ། དེའི་འཕྲོ་ཨ་བློ་བཟང་སེང་གེ་གི་ལོ་10་ཁ་ནི་རེད། འདི་ཆ་ག་གི་ཆ་ག་མདོ་སྨད་པ་ཆ་ག་ཡ་ར་གོང་ང་ཡ་ར་འཐེན་བཞག་འོ་ནི་རེད། མི་ཚེ་གི་ཆ་ག་མདོ་སྨད་པ་ཆ་ཆ་ག་དེ་འཇོ་ཟིན་འདུག་ཟིན་ཟེར་ད་ཆ་ག་མེད་ཨ། རྡ་རམ་ས་ལ་ཤར་ཁི་ནི་དེ་ཕྱི་རྒྱལ་ཞིག་གི་དགའ་མོ་ཆ་གི་སྐབས་དེ་ག་འགྲོ་འདུག་གི་ཡོད་ཨ། དེ་ཤི་ག་གི་ཆ་གི་དུ་མི་ཤི་དེ་མེད་ག་ཨོ་ཨ་ཁ་དེ་རུ་ཁྱོད་གཅིག་གི་རྫུན་བཤད་མི་ཉན་རྫུན་བཤད་མི་ཉན། ལས་རྒྱུ་འབྲས་ཡོད་དགོས་ལས་རྒྱུ་འབྲས་ཡོད་དགོས། སྐད་ཆ་དེ་མི་བཤད་གི་དེ་ར་གཅིག་གི་མི་བསམ་གི་ཡ་སྐད་ཆ་གཅིག་མི་འཚམ་གི། ད་མདོ་སྨད་པ་ཆ་གི་ག་ན་སོང་ན། འོ་ཨ་རི་ཡ་ཡོད་ན་འདྲ། འོ་ཀི་སུད་སི་ཡ་ཡོད་ན་འདྲ། ཨོ་སི་ཁྲུ་ལི་ཡ་ཡོད་ན་འདྲ། ས་གང་ཟིག་གི་ཡོད་ན་རྒྱ་གི་ཉུལ་མ་འདྲ་ཡིན། དེ་རྒྱ་ས་ནས་སྒོར་མོ་འདྲ་འདྲ་འོ་འདྲ་གཙང་བོ་དུ་མི་ཡིན་འགྲོ་ནི་ཁྱོད་ཀྱི་མདོ་སྨད་པ་ཏག་ཏག་རེད་གོ། ཨ་མདོ་ཏག་ཏག་རེད། ཁྱོད་ཀྱི་ཤི་གོ་ག་ད་དེ་ཁྱོད་གོ་གི་ཁྱོད་ཀྱི་ཡང་དེ་ད་ཨ་མདོ་དག་པ་ཟིག་ཡིན་ད་མིན་མི་ཤེས་གོ། ཁྱེད་ས་དེ་སྤེན་པ་ཚེ་རིང་ཟེར་གི་འདུག་རྒྱུ་འདི་གི་ཁྱོད་ཀྱི་མདོ་སྨད་དག་མ་ཟིག་ཡིན་ད་མིན་ཡིན་མི་ཤེས་ད། མདོ་ན་མདོ་སྨད་རེད་ཡིན་བྱམས་པོ་བཤད་གི་འོ་ག་འདི་མདོ་སྨད་ཁག་ཡིན་པ་གོ་གི་ཉི་རྫུན་ཅག་རྫུན་གིན་འདི་མི་ཟིག་རྐུན་མ་སྐྱག་སྟོང་རེད་ད་འོ་ག་གཅིག་གི་ཉི་མ་རེད། ཨོ་ཁོ་ད་ངོ་མི་མཁྱེན་གི་འོ་ད་ཡོང་ན་ད་ཁོ་གི་ཉི་མ་གཅིག་ག་མི་ཆག་གི་ཁོ་གི་ཁི་འགྱོ་ཧའོ་གི་དེ་མི་ཟིག་དོན་དག་ཟིག་དོན་དག་ག་འདི་མི་ཟིག་གི་འཛིན་བཤད་གི་འདུག་ནི་ཡིན་ལོང་ཆ་ག་དཀྲུག་འགྱོ་གི་འདུག་ནི། འདི་གི་ཆ་ག་ཨ་མདོ་རེད་ཟེར་ཁ་ཡ་ཨ་མདོ་ད་ཨ་ཡིན་མི་ཤེས་སོ། ད་ཨ་མདོ་རེད་མ་ཟེར་རོགས་གྱིས། མདོ་སྨད་རེད་མ་ཟེར་རོགས་གྱིས། ངོ་ཚ་གི་ཨོ་ཨ་ཁ་ལོ་ཁ་དྲོ། ད་དེ་མི་གི་ཆ་ག་འོ་གི་ནང་དཀྲུག་ཤིང་ཡོད་ད་རེད། གཅིག་གི་ཁུ་གཅིག་གི་སྐད་ཆ་མ་གཏོགས་དྲང་པོ་དེ་མི་བཤད་གི་ད་ཚིག་གི་ད་ང་ནན་པ་ཆག་གོ་གོ། ངོ་མི་ནན་པ་ཆག་གོ། འདི་གངས་རི་དཀར་རོ་ཟེར་ནོ་རྫུན་རྒན་ལགས། ངས་ཁྱོད་ཨ་འདི་ན་ཨ་ཁ་ཡི་གེ་རྒྱ་ཁྲིད་ཀྱི་འོ་ད་ཉང་སྟག་ཟ་ཁ་ཞིག་འོ་ད་ཁྱོད་གཅིག་གི་སྐད་ཆ་ཨ་ཤི་མེད་དྲང་མོ་བཤད་གོ་ག་ཁྱོད་ཉི་ཟིག་ག་ཁོ་གི་ད་ངོ་ཚ་གི་མེད་ནི་སྐྱིད་རོང་མ་མ་ར་མ། ད་ཁྱོད་ཡོད་ཚོད་པོ་ཁྱོད་ཏོ་ནི་འཇུག་གོ་ག་ཁྱོད་དེ་ཆང་པོ་ཟིག་གི་སྐད་ཆ་བཤད་གོ་ག་ཁྱོད་དེ་ན། མདོ་སྟོད་ཡིན་ན་འདྲ། མདོ་སྨད་ཡིན་ན་འདྲ། མདོ་བློ་བཟང་སེང་གེ་ཟེར་ཡོང་ད་གཅིག་གི་ད་ཉི་མ་འདྲ་བ་འདི་སྐྱེ་ཚང་ཁུག་གི་བཤད་མི་ཤེས་ནི་རྒྱལ་བ་ཐམས་ཅད་མཁྱེན་པའི་ཆེ་མི་གི་ཐུགས་རྩིས་ཆེ་གི་འོ་འཛམ་བུ་གླིང་གི་ད་འདི་ཡོད་ཉི་ཆ་གི་ཁུག་གི་ཨ་རིའི་སྲིད་འཛིན་ནས་ཁྱེད་ད་གཅིག་ག་ཁུག་གི་གྲོས་ཚོགས་གོང་གམ་ནས་ཁྱེད་ད་གི་གཅིག་ག་ས་གང་འདྲ་སོང་ན་གནད་ཡོད་མི་སྣ་ཆེ་གི་ད་རྒྱ་གར་ནང་སོང་ཆོག་ཟིག་གི་དེ་ངོ་མི་གཅིག་ག་ཁུ་གི་ལ་བཏང་ནས་ཁོ་རེ་འཇོག་གི་བསམ་བསམ་ཟིག་གི་ད་ཁུ་གི་གཅིག་ག་ངག་ག་དྲ་བསམ་བསམ་འཇོག་གོ་ག་ཁྱིམ་མི་ཡག་པ་ཡི་གོ་གི་ད་ཆ་གི་ཁྱོད་མ་རེད་གི་ཁྱོད་ཉིད་ཤ་ར་ནི་རེད་སོང་ནི་མ་རེད། དེ་ཁྱོད་ཀྱི་རག་གི་ནི་ཟི་སོང་ནི་མ་རེད། དེ་འཛིན་གི་ཁྱོད་ཁྱིམ་མི་སྐད་ཆ་བཤད་གི་འདུག་ན་ཧན་ཐོག་མེད་གི་ཧན་ཐོག་མེད་གི་ད་ཨ་མདོ་ཆ་གི་བཤད་ཚོད་རྒྱག་ནི་ཡག་ད་ང་ནི་ངོ་ཚ་ན་ཟིག་འོ་ད་བར་དུ་སྐད་ཆ་བཤད་ཁོག་ཚེ་ཡི་གེ་ཆ་རེ་བྲིས་ཡི་བསྡད་བསྡད་བསྡད་མི་ཡི་སྐད་མདོ་སྐད་ཆ་བཤད་ན་ནི་ངས་ཨམ་སྐད་ཟིག་མ་ཚད་ནི་བཤད་ཤེས་ནི་མ་རེད། ད་ང་ཨམ་སྐད་བཤད་ན་ནི་ད་ང་ངོ་ཚ་ན་ཟིག་བཤད་མ་ཧོད་ནི་རེད། ངོ་ཚ་གི་ངོ་ཚ་གི་བྲིས་གི་ངོ་ཚ་གི་ད་བར་དུ་ཧྲིལ་བསྡད་ནི་ཡིན་ཁ་དྲོ། སྐད་ཆ་ཟིག་བཤད་ཧོད་གི་མེད། ཨ་མདོ་ཡིན་ཁ་ཡི་སྐད་ཆ་བཤད་ཧོད་གི་མེད། སྐད་ཆ་མ་ར་བཤད་ན་ཨ་མདོ་སྐད་ཆ་ཟིག་ཁ་སྐད་ཨ་མདོ་སྐད་ཨམ་སྐད་ཟིག་མི་ཚད་དེ་ངའི་མ་ཡི་སྐད་ནི་ངའི་འུར་སྐད་ནི་ངའི་མི་ཤེས། ཁམས་སྐད་ནི་ངའི་མི་ཤེས་གི་སྐད་ངའི་མི་ཤེས་གི་དེ་ཡི་དེ་ངའི་སྐད་ཆ་བཤད་བཞག་ན་ན་ཨམ་སྐད་རེད་འཇོག་གི་ཨམ་སྐད་ཡིན་ན་ན་ཨ་མདོ་ངོ་ཚ་མཛད་འཇོག་ག་གཅིག་གི་ངོ་ཚ་མོ་རེད་དོ། དེ་དེ་རུ་གི་དེ་ཆུ་ད་སྐད་ཆ་མང་ཟིག་མ་སྤེལ་རོགས་ཆུ་ངོ་ཚ་གི་ངོ་ཚ་གི་ད་མདོ་སྨད་ཀྱི་ཞབས་འདྲེན་ད་བར་དུ་ཞུས་བཞག་ད་ད་མདོ་སྨད་ཞུ་རྒྱུ་ད་རོགས་རྒྱག་མེད་ཀ་ད་གཅིག་གི་ཡ་མཚན་འདྲེ་གོ་ཡ་མཚན་འདྲེ་གོ་ཁྱི་རྒན་ཁྱི་རྒན་དེ་མི་ཤ་ཀ་མང་དུ་ཁ་དྲོ།